ད་ལྟ་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པའི་གྲོས་ཆོད་ཁག་དང་མི་མང་གི་བསམ་ཚུལ་བཅས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ། རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་ཆ་འཕྲིན་ཚགས་པར་གྱི་རྩོམ་སྒྲིག་པ་ཡེ་ཤེས་ཆོས་བཟང་ལགས་མཉམ་ཞུགས་བྱེད་ཀྱི་ཡོད། ཡེ་ཤེས་ཆོས་བཟང་ལགས། ད་ཕྱི་ཟླ་5་པའི་ཚེས་21་གི་ཉིན་མོ་དེ་ནས་ད་24་བར་དུ་ཉི་མ་བཞི་ལ་རྡ་རམ་ས་ལ་བོད་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་དེ་ཚོགས་པའི་ད་མཇུག་སྒྲིལ་བའི་ནས་གྲོས་ཆོད་ཁག་ཅིག་རྒྱལ་བ་རིན་པོ་ཆེ་ཡར་ཕུལ་བའི་ནང་དོན་དེ་ད་ཅི་གསར་འགྱུར་ནང་ཐོན་སོང་། ཡིན་ན་ད་དང་པོ་དེ་ལ་དེ་རིང་རྒྱལ་བ་རིན་པོ་ཆེ་ཚོགས་ཞུགས་པ་ཚང་མ་མཇལ་ཁ་བཅར། དུས་ཚོད་གཅིག་ལྷག་རྒྱལ་བ་རིན་པོ་ཆེ་ཁོང་ཚོ་བཀའ་སློབ་གནང་བའི་མཐའ་མ་དེ་ད་ནང་དོན་འདྲ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་ཐག་གཅོད་ག་རེ་གནང་འདུག་ཟེར་གྱི་འདུག། ད་ལྟ་ང་ཚོ་གོ་བ་བྱས་པ་ཡིན་ན་དེ་འདི་དོན་ཚན་དང་པོ་ཟེར་ན་མི་འདུག། ད་ལྟ་སྤྱི་བཏང་གི་གཉིས་ཡོད་རེད། དེའི་ནང་ནས་དང་པོ་དེ་སྔོན་གླེང་ཆགས་དགོས་པ་རེད། དེ་ནས་དོན་ཚན་དང་པོ་དེ་ཆགས་དགོས་པ་རེད། ཨ་ནི་སྔོན་གླེང་ནང་ནས་སྤྱི་བཏང་གི་སྔོན་གླེང་དེ་ནི་ངའི་བསམ་པ་བྱས་ན་གཅིག་གྲུབ་འབྲས་ཡག་ཤོས་འདྲ་བོ་དེ་བྱུང་ཤག་བསམ་གྱི་འདུག། དེ་ནས་དོན་ཚན་དང་པོའི་ནང་ནས་ཨ་ནི་གཅིག་དེ་ནང་ལ་ཡ་གཅིག་དགོངས་བཞེས་མ་གནང་ཡ་ཁ་ཤས་དེ་འདྲ་བྱུང་ཤག། ཨ་ནི་དེའི་ནང་ལོགས་དང་དང་ཐོག་ཟུར་དུ་དེ་ཡ་གཅིག་གོང་ས་མཆོག་དེ་ཨ་ནི་གཅིག་རྒྱལ་སྤྱི་དང་ད་ལྟ་དབྱིན་ཇིའི་གཞུང་གི་རྒྱལ་མོའམ་རྒྱལ་པོ་གི་དེ་གི་ལམ་སྲོལ་ལྟར་གཅིག་རྒྱལ་ཁབ་ཀྱི་དབུ་ཁྲིད་གི་དེ་འདྲའི་གི་ཅིག་གི་ཞལ་བཞེས་ཡོང་ཡ་གི་དེ་འདྲའི་གསོལ་བ་ཕུར་ཚུགས་སུ་བཏབ་ཡོད་རེད། དེ་ཚོ་ཨ་ནི་ད་རེས་དགོངས་པ་བཞེས་ཡོད་བཟོ་མི་འདུག། ཨ་ནི་ད་ག་ནང་བཞིན་ཕ་གི་དོན་ཚན་དང་པོ་ནང་ནས་སྤྱི་བཏང་གི་རང་ཆས་སུ་ཡོད་པའི་གི་ཅིག་སྒང་ལ་ཡང་མང་པོ་ཅིག་དྲངས་ཡོད་པའི་ནང་ནས་ཨ་ནི་དང་པོ་དེ་ཨ་ནི་ཅིག་དགོངས་པ་གཙང་མ་བཞེས་ཡ་དང་། གཉིས་པའི་ནང་ནས་ཅིག་ད་ལྟ་ཅིག་བཀའ་ཤག་དང་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཡ་ཨ་ནི་ཅིག་དུས་ཚོད་ནང་འཁོད་ལ་ཡ་ཨ་ནི་ཅིག་གསུང་བྲིས་ཕེབས་ཡ་ལ་སོགས་པ་དེ་ཚོ་དྲངས་ཏེ་ཡང་ཅིག་དཀའ་ལས་ཁག་པོ་ཆགས་ཀྱི་མེད་འགྲོ་བསམ་པའི་གི་དེ་འདྲའི་གི་ད་ལྟ་གི་བཀའ་སློབ་ནང་ལོགས་ལ་དེ་འདྲའི་གསལ་གྱི་ཡོད་ས་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་སྤྱི་བཏང་གི་ང་ཚོ་ནམ་རྒྱུན་ནང་ནས་གསུང་འཕྲིན་ཕེབས་པ་དེ་ཚོ་ནང་ནས་སྤྱི་བཏང་གི་ཨིན་ཇི་ནང་ལ་ཡ་སི་ཊེ་ཊི་མེན་ཊི་ཞུ་གི་ཡོད་རེད་བ་ལ། དེ་ཡིན་དུས་སྒང་ལ་ཡ་འདི་ཚོ་གི་གཅིག་གཞུང་འབྲེལ་བཟོ་འདྲ་ཆགས་ཀྱི་ཡོད་ཙང་ནི་ཁོ་རང་གཅིག་གི་གསུང་འཕྲིན་ཟེར་དུས་སྒང་ལ་ནམ་རྒྱུན་ང་ཚོ་གསུང་འཕྲིན་ཕེབས་བསྡད་ཡ་དེ་ཚོ་ནང་ནས་གཞུང་འབྲེལ་གྱི་གསུང་འཕྲིན་རེད། ད་གསུང་འཕྲིན་ཡོངས་ཁྱབ་ཀྱི་གསུང་འཕྲིན་ལ་སོགས་མང་པོ་ཡོད་བསྡད་ཀྱི་ཡོད་རེད། དེ་ཚོ་ནང་ལ་ཡ་གཅིག་གི་གཞུང་གི་སྲིད་བྱུས་དང་ད་ག་ནང་བཞིན་གནད་འགག་ཆེ་བའི་རིགས་བོད་དོན་དང་འབྲེལ་བའི་གི་ཆབ་སྲིད་ཀྱི་རིགས་མང་པོ་ཅིག་ཡོད་རེད། དེ་ཚོ་དྲངས་དུས་སྒང་ལ་ཡ་གནད་འགག་ཆེ་བའི་ཐག་གཅོད་ཀྱི་བྱེད་དགོས་པའི་རིགས་དེ་ཚོ་སྒང་ལ་ཡ་གསུང་འཕྲིན་ཕེབས་པ་ཡིན་ན་ཨ་ནི་ཅིག་འགྲིག་མེད་པའི་གི་དེ་འདྲའི་གི་དགོངས་པ་བཞེས་ཡོད་པའི་གི་གཅིག་འདུག། དེ་ནས་གཉིས་པ་དེ་ད་ལྟ་དོན་ཚན་དང་པོའི་གི་ད་ལྟ་དོན་ཚན་དང་པོ་གི་ནང་གསེས་གསུམ་པའི་ནང་ལ་ཡ་ཨ་ནི་གཞུང་གི་སྐུ་ཚབ་དང་དེ་ནས་དམིགས་བསལ་གྱི་སྐུ་ཚབ་ལ་སོགས་པ་དེ་ཚོ་དྲངས་ཏེ་བསྐོ་བཞག་བྱེད་ཡ་དེ་ཨ་ནི་དགོངས་པ་བཞེས་མི་འདུག་ཞུ་ཡ་ཡིན། ད་ག་དེ་ཟེར་དུས་ཅིག་ད་ལྟ་ཅིག་བོད་གཞུང་གི་སྐུ་ཚབ་རྣམ་པ་ཅིག་ཏཱ་ལའི་བླ་མའི་སྐུ་ཚབ་ཟེར་ཡ་དང་དེ་ནས་ཅིག་རྒྱ་ནག་ག་གྲོས་མོལ་ཅིག་གི་ཕེབས་གི་ཡོད་པ་འདི་ཚོ་ཚང་མ་ཅིག་ད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་མཚན་ཐོག་ནས་ཕེབས་གི་ཡོད་པ་འདི་ཚོ་ཅིག་སྔར་བཞིན་པའི་དེ་ད་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་ཡོང་དགོས་གི་ཟེར་ཡ་འདི་ལ་ད་ཞལ་བཞེས་གནང་མི་འདུག་དེ་ཟེར་གི་ཡོད་རེད་བ། འདི་སྤྱི་བཏང་གི་དེ་འདྲའི་རང་སྤྱི་བཏང་གི་དེ་འདྲ་བོ་རེད། ཡིན་ནའི་ད་གཙོ་བོ་འདྲ་བོ་དེ་ངས་གི་དེ་བྱས་ནས་བསམ་ཚུལ་བྱས་པ་ཡིན་ན། ཨ་ནི་སྤྱི་བཏང་སྐུ་ཚབ་རྣམ་པ་བསྐོ་བཞག་བྱེད་ཡ་དེ་ཨ་ནི་ནམ་རྒྱུན་ཡིན་ན་ང་ཚོ་སྤྱི་བཏང་གི་གོང་ས་མཆོག་གི་སྐུ་ཚབ་ཟེར་ན་མི་འདུག། བོད་གཞུང་གི་སྐུ་ཚབ་ཟེར་ན་མི་འདུག། དེ་སྤྱི་བཏང་གི་གཅིག་པ་ཆགས་ཡོད་རེད་ལ། དེ་ཡིན་དུས་སྒང་ལ་ཡ་འདི་ཚོ་དྲངས་ཏེ་ད་ལྟ་ཅིག་གཞུང་གི་སྲིད་བྱུས་དང་ཨ་ནི་ད་ག་ནང་བཞིན་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་གནད་དོན་ཅིག་ཆགས་ཡོང་དུས་སྒང་ལ་ཨ་ནི་དེ་འདྲའི་གི་ཐོག་ལ་ཡ་དགོངས་པ་མ་བཞེས་པ་མེད་འགྲོ། གང་ཡིན་ཟེར་ན་སྤྱི་བཏང་གི་སྐུ་ཚབ་བསྐོ་བཞག་བྱས་པ་ཡིན་ན་ཨ་ནི་ཁོ་གཞུང་གི་སྲིད་བྱུས་ཀྱི་སྤྱི་བཏང་གི་ཐག་གཅོད་བྱས་པའི་གནད་དོན་ཁག་དང་བྱེད་དགོས་པའི་གནད་དོན་ཁག་དང་ད་ག་ནང་བཞིན་གཞུང་གི་ཨ་ནི་ཅིག་མང་ཚོགས་སྒྲོམ་གཞི་ནང་ལོགས་ཀྱི་གནད་དོན་མང་པོ་ཅིག་དང་འབྲེལ་བ་ཆགས་ཡོང་གི་ཡོད་དུས་སྒང་ལ་དམིགས་བསལ་རྒྱ་བོད་འབྲེལ་བ་ཨ་ནི་ང་ཚོ་བོད་ཀྱི་ཅིག་གི་ད་ལྟ་མ་འོངས་པའི་གི་དེ་བོད་རྒྱ་གཉིས་བར་གྱི་འབྲེལ་ལམ་དེ་ཐོག་ལ་ཡང་གནད་འགག་ཆེན་པོ་ཞིག་ཆགས་ཡོང་གི་ཡོད་རེད། དེ་ཚོ་སྒང་ལ་ཡང་གནད་འགག་ཆགས་ཡོང་དུས་ཀྱི་གཅིག་ཆ་ནས་དེ་ཆགས་ཀྱི་ཡོད་རེད། གཉིས་ཆ་ནས་ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་གི་ཟེར་ན་མི་འདུག། གོང་ས་མཆོག་གི་དེ་འདྲ་དེ་སྐུ་ཚབ་དོན་གཅོད་ཁང་ཟེར་དེ་ཚོ་དྲངས་ཆ་ཚང་ ཕལ་ཆེ་བ་དེ་ཡུ་རོབ་ཡུལ་གྲུ་ཁག་གི་དང་ད་ག་ནང་བཞིན་ཨ་མེ་རི་ཁ་རེད། དེ་སྐུ་མདུན་གོང་ས་མཆོག་གི་མཚན་ཐོག་ལ་ཡོད་རེད་བ། དེ་ཡིན་དུས་སྒང་ལ་ཡང་དེ་ཚོ་དེ་ཨ་ནི་ཅིག་མ་འོངས་པ་ལ་ཡང་ཅིག་ཁྲིམས་ཐོག་ནས་ག་འདྲ་ཆགས་ཀྱི་ཡོད་མེད། ག་འདྲ་ག་འདྲ་ཅིག་བོད་གཞུང་ངོས་ནས་ན་འདྲ་སྤྱི་འཐུས་ངོས་ནས་འདྲ་རེད། དེ་ཚོ་སྒང་ལ་ཡང་ཨ་ནི་ཅིག་བསམ་བློ་བཏང་དགོས་ཡ་ཅིག་ཆགས་མེད་འགྲོ་ཟེར། ཅིག་ངས་བྱས་ན་ཅིག་གི་དེ་ད་ཅིག་བརྡ་འདྲ་བོ་གསལ་པོ་ཅིག་རེད་བསམ་པའི་གི་དེ་འདྲའི་ཚོར་སྣང་བྱུང་ལགས། དེ་ནི་ད་ད་ཐེངས་ཀྱི་ཚོགས་ཆེན་གྱི་ཐོག་ཅིག་མི་མང་པོ་ཅིག་གི་བསམ་ཚུལ་དེ་བཅའ་ཁྲིམས་ཀྱི་ནང་འཁོད་ན་རེད་མ་འཁོད་ན་རེད། ཅིག་རྒྱལ་བ་རིན་པོ་ཆེ་ད་བོད་པའི་ལོ་རྒྱུས་དང་དེ་ནས་ཅིག་སྲོལ་རྒྱུན་དེ་ནས་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་རང་ཆས་སུ་ཡོད་པའི་མཚན་གནས་དེ་འདྲ་མང་པོ་ཅིག་ཡོད་པ་དེ་རྦད་དེ་ད་གསལ་བོ་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་སོང་། ད་དེ་ཚོའི་ནང་ནས་ཅིག་དགོངས་འཆར་མང་པོ་ཅིག་ཕུལ་ཡོད་ས་རེད། དཔེར་ན་མི་ཁག་ཅིག་གིས་ད་རྒྱལ་བ་རིན་པོ་ཆེ་མགོན་སྐྱབས་དང་མཚོན་རྟགས་དེ་ནས་ད་འཇིག་རྟེན་འདིའི་ཞི་བདེའི་དེད་དཔོན་དེ་ནས་ས་སྟེང་རྒྱལ་བསྟན་ཡོངས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་བླང་དོར་ལམ་སྟོན་པ་བོད་མི་རིགས་ཀྱི་ངོ་བོ་དང་དེའི་གཅིག་སྒྲིལ་གྱི་མཚོན་རྟགས་ཟེར། དེ་ནས་རང་དབང་གི་བོད་མི་མང་གི་རང་དབང་གི་མགྲིན་ཚབ་པ་ཟེར་དེ་འདྲ་མང་པོ་ཅིག་ད་གདམ་གསེས་བྱེད་ཡ་དེ་འདྲ་གྲོས་གཞི་བཏོན་ཡོད་ས་རེད། དེ་ཚོའི་ནང་གི་ཅིག་ད་ད་ཐེངས་ཀྱི་ཚོགས་ཆེན་གྱི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེའི་མཚན་གནས་འདི་ད་འོས་ཤིང་འཚམས་པ་ཅིག་རེད་ཟེར་དེ་ཐག་གཅོད་མཁན་བྱུང་ཡོད་ན་མེད་ན། གལ་སྲིད་བྱུང་ཡོད་པ་ཡིན་ན་དེ་ཡར་སྙན་ཞུ་ཕུལ་བ་དེ་རྒྱལ་བ་རིན་པོ་ཆེ་གིས་ཞལ་བཞེས་གནང་ཡོད་ན་མེད་ན། ལགས་སོ། ད་ལྟ་གོང་དུ་འདི་ནང་ལ་ཏོག་ཙམ་ཚུད་ཡོད་རེད། ད་གོང་དུ་ཞུས་པ་ནང་ལོགས་ནས་སྤྱིར་བཏང་གི་ད་ལྟ་འདི་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། ཨ་ནི་ཟམ་གདོང་རིན་པོ་ཆེ་ད་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ལྟ་འདི་མཇུག་བསྡོམས་མཛད་སྒོ་དབུ་འབྱེད་ཀྱི་མཛད་སྒོ་ཐོག་ལ་དམིགས་བསལ་གྱི་འདི་བྱས་ནས་གལ་ཆེན་པོ་ཡིན་ནས་འདི་གསུངས་སོང་བསམ་གྱི་འདུག་གང་ཡིན་ཟེར་ན་འདི་ཚོ་དྲངས་ཏེ་སྤྱིར་བཏང་གི་བོད་ཀྱི་བཅའ་ཁྲིམས་ནང་ལ་ཡང་ཚུད་པ་ཡིན་ན་འདྲ། གལ་སྲིད་མ་ཚུད་པ་ཡིན་ན་འདྲ། ད་ག་ནང་བཞིན་ཅིག་གི་གང་འདྲ་ཅིག་གནས་སྟངས་ཀྱི་འོག་ནས་ཡིན་ན་དེ་ཚོ་ཚང་མ་ཨ་ནི་རང་ཆས་སུ་ཡོད་པའི་གི་འདི་ག་ཟེར་དགོས་རེད། འདི་སྐུ་དབང་དང་མཚན་གནས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་དེ་ཚོ་རང་ཆས་སུ་ཡོད་པ་ཡིན་ཙང་བཅའ་ཁྲིམས་དོན་ཚན་གྱི་ད་དངོས་གནས་དེ་ཅི་དེ་གཞུང་གི་སྲིད་ཇུས་དང་ཆབ་སྲིད་དང་འབྲེལ་བའི་གི་གཞུང་གི་སྲིད་ཇུས་དང་དེ་ཚོ་ནང་ལ་ཡང་ཨ་ནི་ཅིག་ཁོ་དམིགས་བསལ་གྱི་དེ་དགོས་ཀྱི་མ་རེད་ཟེར་དེ་འདྲའི་བཀའ་གནང་ཡོད་རེད་བ་ལ། དེ་ཡིན་དུས་སྒང་ལ། དེ་ཡིན་དུས་སྒང་ལ་དེ་ཚོ་དྲངས་ཏེ་སྤྱིའི་ཆ་ནས་ཧ་ཅང་གལ་ཆེན་པོ་རེད། ཨ་ནི་རང་ཆས་སུ་ཡོད་པའི་སྐུ་དབང་འདི་ཚོ་དྲངས་ཏེ་ཨ་ནི་ང་ཚོ་ལོ་རྒྱུས་དང་ཚང་མར་བསྟུན་དགོས་ཙང་ཨ་ནི་གཅིག་དེ་ཚོ་གལ་ཆེན་པོ་ཞེ་པོ་རེད་ལ། ལགས་སོ། དེ་ནི་ད་ལྟ་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་གྱི་ཅིག་ད་ད་ཐེངས་ཀྱི་ཚོགས་འདུའི་ཐོག་ད་བཅའ་ཁྲིམས་དེ་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་དོན་ཚན་དང་པོ་ཅིག་གསར་སྣོན་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་ཐག་གཅོད་བྱས་ཡོད་ས་རེད། ད་དོན་ཚན་དང་པོ་གི་ནང་དོན་དེ་དོན་ཚན་གསུམ་ཡོད་པའི་ནང་གི་གཅིག་ད་བོད་མིའི་བདེན་དོན་བསམ་སྦྱོར་ཡར་རྒྱས་དང་ཆོས་དང་ལེགས་བཤད་རིག་གནས་བཅས་སྲུང་སྐྱོབ་དང་དར་སྤེལ། བོད་ཀྱི་རྩ་དོན་སྒྲུབ་ཐབས་མཚོན་བོད་དང་བོད་མིའི་སྒྲིག་འཛུགས་ལས་དོན་གང་ཅིའི་ཐོག་ལམ་སྟོན་དང་བཀའ་སློབ་སྐུལ་ལྕག་གནང་རྒྱུ་ཟེར། གཉིས་པ་དེ་གོང་ས་མཆོག་གི་གོ་སྐབས་ནམ་གཟིགས་སྐབས་དང་འགོ་ཁྲིད་རྣམ་པས་གསོལ་བ་ནམ་བཏབ་ཞུ་བའི་སྐབས་དེ་མི་རིགས་དང་སྤྱི་ཚོགས། བསྟན་སྲིད་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་གསུང་འཕྲིན་དང་བཀའ་སློབ་གནང་རྒྱུ། དེ་ནས་གསུམ་པ་དེ་བཙན་བྱོལ་བོད་གཞུང་དང་བོད་མི་མང་གི་ངོས་ནས་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་གལ་ཆེའི་མི་སྣ་ཁག་ལ་མཇལ་འཕྲད་གནང་རྒྱུ་དང་དེ་ནས་བཀའ་བསྡུར་གནང་རྒྱུ་དེ་ད་སྐུ་ཚབ་ར་དེ་ཚོ་སྐོར་ད་ཅིག་ཞུས་པ་དེ་རེད། ཡིན་ན་ཅིག་ད་ང་ཚོས་ད་ལྟ་ཡོངས་གྲགས་ཀྱི་ད་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་མིན་དེ་ད་གསར་འགོད་གསལ་བསྒྲགས་སྤེལ་ཡོད་མ་རེད། ད་ཅིག་ཚོགས་འདུ་ནང་ཕེབས་མཁན་དེ་འདྲ་གི་ཅིག་སྐད་ཆ་ཕྱི་ལོགས་བཤད་པའི་དེ་ཚོ་ཉན་ནས་ཡོང་དུས་ཅིག་རྒྱལ་བ་རིན་པོ་ཆེ་གི་དོན་ཚན་དང་པོ་དེ་གཉིས་ད་ཞལ་བཞེས་གནང་བ་ཡིན་ན་དེ་ཅིག་ཆ་རྐྱེན་འདྲ་དེ་འདྲ་ཡོད་པའི་ཐོག་ནས་འོ་ད་ངས་ལམ་སྟོན་ཙམ་དང་ཅིག་བསམ་འཆར་ཙམ་མ་གཏོགས་ཅིག་དབང་ཆ་བེད་སྤྱོད་བཏང་ཅིག་དེ་ཡོང་གི་མ་རེད། དེ་ཡང་གསལ་པོ་བྱས་ནས་གསུངས་ཡོད་ས་རེད་བ། དེའི་སྐོར་ལ་ག་རེ་གོ་རྒྱུ་འདུག་ད་ག་རང་རེད་ལ་རྡོ་རྗེ་ལགས། དེ་ཡིན་དུས་གང་ད་ལྟ་ངས་གོང་དུ་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་ནས་དེ་སྤྱི་བཏང་གི་སྤྱིའི་ཆ་ནས་གོང་ས་མཆོག་གིས་ད་ལྟ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་11པའི་གི་དེ་ཐོག་ལ་ཡ་ཨ་ནི་དེ་འདྲའི་གསུང་འཕྲིན་ཕེབས་པ་ནང་བཞིན་བྱས་ནས་ད་ལྟ་བར་དུ་དེ་གི་གསུང་འཕྲིན་དེ་ལ་ཡ་འགྱུར་བ་ཕལ་ཆེར་གཏན་ནས་ཕྱིན་ཡོད་མ་རེད། དེ་ཡིན་དུས་གང་ལ་ངས་བྱས་ན་ད་ལྟ་འདི་ད་ལྟ་ང་ཚོ་བོད་པ་ཚོ་ལ་ཡ་ཨ་ནི་སྤྱི་བཏང་གི་དམིགས་བསལ་ཚོགས་ཆེན་ཚོགས་པའི་གི་དགོས་དམིགས་རེད། ད་ག་ནང་བཞིན་དེའི་ཐོག་ནས་ད་ལྟ་ཕེབས་པའི་རྗེས་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཅིག་ཚོགས་དུས་དེ་ཚོ་སྒང་ལ་ཡ་ བགྲོ་གླེང་བྱེད་ཡ་རེད། དེའི་རྗེས་ལ་ཚོགས་འདུ་འཕར་མ་སང་ཉིན་ཚོགས་དགོས་པ་རེད། དེ་ཚོགས་ཡ་གི་དེ་གནས་ཚུལ་མང་པོ་ཅིག་སྒང་ལ་ཡ་གྲུབ་འབྲས་ཆེ་ཤོས་འདྲ་བོ་དེ་ད་ལྟ་སྔོན་གླེང་དང་དེ་དོན་ཚན་དང་པོ་དེ་ཆགས་བསྡད་ཡོད། དོན་ཚན་དང་པོ་ནང་ནས་ང་ཚོ་དོན་ཚན་དང་པོ་ནང་ནས་ད་ལྟ་ནང་གསེས་ཀྱི་དང་པོ་དེ་ལ་ཡ་ཨ་ནི་ཚང་མ་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་དེ་ཚོ་དྲང་བདེན་དངོས་གནས་དྲང་གནས་ང་ཚོ་གི་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་འདུག་གཉིས་པ་ནང་ནས་ད་ལྟ་ང་ཚོ་སྤྱིའི་ཆ་ནས་ད་ལྟ་བསམ་བློ་བཏང་དགོས་ས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྐུ་མདུན་གྱི་ད་ལྟ་ཅིག་ད་ལྟ་གསལ་པོ་རང་ཆགས་མི་འདུག་ཡིན་ནའི་ད་ལྟ་ངས་གོ་ཚོད་བྱས་པ་ཡིན་ན། ནང་ལོགས་ལ་ཡ་དུས་ཚོད་ནང་མང་པོ་ལ་ཡ་ཨ་ནི་ཅིག་བཀའ་ཤག་རེད། སྤྱི་འཐུས་ལ་ཡ་གསུང་འཕྲིན་ཕེབས་ཡ་ཟེར་རྒྱུ་དེ་ད་ལྟ་དེ་དངོས་སུ་ད་ལྟ་ཅིག་དེ་འདྲ་དེ་དགོངས་བཞེས་གནང་ཡོད་པའི་གི་གནས་ཚུལ་དེ་འདྲ་ཐོན་མི་འདུག་དེ་ཡིན་དུས་ཕལ་ཆེར་དགོངས་བཞེས་གནང་མེད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་དུས་སྒང་ལ་འདི་ཚོ་དྲང་དེ་ངེད་ཀྱི་བསམ་ཚུལ་བྱས་པ་ཡིན་ན། སྤྱིའི་ཆ་ནས་ཨ་ནི་ཅིག་གོང་དུ་ཞུས་པ་ནང་བཞིན་རེད། གསུང་འཕྲིན་ཕེབས་པ་ཡིན་ན་ཡང་ང་ཚོ་སྤྱི་བཏང་གི་ཡོངས་ཁྱབ་གསུང་འཕྲིན་དང་ཅིག་གཞུང་འབྲེལ་གྱི་གསུང་འཕྲིན་ཟེར་ཡ་ར་དེ་རིགས་མང་པོ་དབྱེ་བ་ཕྱེ་ཡ་ཡོད་རེད་དེ། གསུང་འཕྲིན་ནང་ལོགས་ལ་གོང་ས་མཆོག་གི་དགོངས་པ་བཞེས་ཡ་དེ་ཨ་ནི་ཅིག་གསུང་འཕྲིན་ཟེར་དུས་སྐབས་དེ་དུས་གང་ཅིག་ཕེབས་པའི་སྐབས་ལ་ཡ་ཨ་ནི་གཞུང་གི་ལྷན་ཁང་ཁག་གི་ཅིག་སྒྲིག་འཛུགས་རེ་ཟུང་རེད། ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་ཁག་ལ་རེད། དེ་ཚོ་ལ་ཡ་རྣམ་པ་ཚོའི་ངོས་ནས་འདི་བྱས་ན་འགྲིག་པ། འདི་བྱས་ན་འདི་བྱས་དང་འདི་མ་བྱས་ཟེར་ཡ་གི་གནས་ཚུལ་ཅིག་ཁོ་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ཨ་ནི་ཅིག་གཞུང་གི་སུ་ག་རེ་ཟ་མི་མང་གིས་འོས་འདེམས་བྱས་པའི་ཨ་ནི་བཀའ་བློན་ཁྲི་པ་དང་ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཁང་རེད། མདོར་ན་མང་གཙོ་ཀ་བ་གསུམ་གྱི་ཨ་ནི་ཅིག་དབུ་ཁྲིད་རྣམས་ལ་ཕུལ་བཞག་ཡོད་ཙང་། ཨ་ནི་དེ་འདྲའི་གི་ད་ཅིག་དགོངས་པ་བཞེས་ཡོད་རེད་བསམ་པའི་དེ་ངས་དེ་གང་དུ་གོང་དུ་ཞུས་པ་ནང་བཞིན་སྤྱི་འཐུས་ལྷན་ཚོགས་སྐབས་སུ་ཕེབས་དང་གསུང་འཕྲིན་ཕེབས་པའི་གི་ནང་དོན་ཇི་མ་ཇི་བཞིན་བྱས་ནས་ད་ལྟ་བར་དུ་དེའི་སྒང་ལ་ཡང་འགྱུར་བ་ཅིག་ཕྱིན་ཡོད་མ་རེད་བསམ་གྱི་འདུག་ལགས། ལགས་སོ། དེ་རིང་ང་ཚོ་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པའི་གྲོས་ཆོད་དང་མི་མང་གི་བསམ་ཚུལ་ལ་གྲོས་བསྡུར་བྱེད་ཀྱི་ཡོད། ང་ཚོས་ཁ་པར་དེ་ཡང་སྔ་ཙམ་བླངས་ནས་ཅིག་མི་མང་གི་བསམ་ཚུལ་གང་མང་མང་ཅིག་དེ་རིང་གི་ལེ་ཚན་ནང་ཡོང་ཐུབ་པའི་འབད་བརྩོན་བྱེད་ཀྱི་ཡིན། མི་མང་གི་བསམ་ཚུལ་མང་ཙམ་ཅིག་ཡོང་ཐུབ་པའི་ཆེད་དུ་ང་ཚོས་ཁ་པར་ལེན་སྟངས་དེ་དང་འགྱུར་བ་དེ་ཅིག་གཏང་གི་ཡིན། ང་ཚོ་ཁ་པར་ཨང་གྲངས་དང་བསྟན་པ་དང་རྣམ་པ་ཚོས་ཁ་པར་བཏང་ནས་སོ་སོའི་ཁ་པར་ཨང་གྲངས་དང་དེ་ནས་སོ་སོའི་མིང་ས་གནས་ཀྱི་དེ་ང་ཚོ་ཚུར་བཏང་ཡོང་པ་ཡིན་ན་ང་ཚོ་དེ་ཐོ་རྒྱབ་ཀྱི་ཕར་ཁ་པར་བཏང་ཡོང་ཅིག་མི་གང་མང་མང་ཅིག་ག་ནས་ཁ་པར་གཏོང་ཐུབ་པའི་དེ་ནས་འབད་བརྩོན་བྱེད་ཀྱི་ཡིན། དེ་ནས་ཡེ་ཤེས་ཆོས་བཟང་ལགས། ད་ད་ཐེངས་ཀྱི་གྲོས་བསྡུར་བྱེད་ས་གི་དོན་དག་གལ་ཆེན་པོ་གཅིག་ད་བཅའ་ཁྲིམས་བསྐྱར་བཅོས་ཀྱི་ཟིན་བྲིས་ཀྱི་ནང་ང་ད་ད་ལྟ་བར་དུ་ཅིག་སྔ་མ་བོད་ལ་ཅིག་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡོད་པ་དེ་1959་ནས་རྒྱ་གར་བཙན་བྱོལ་ཕེབས་རྒྱུའི་རྗེས་ལ་དེ་ལ་བཙན་བྱོལ་བོད་གཞུང་ཟེར་ཐ་སྙད་དེ་བཏགས་ཡོད་རེད། ཡིན་ན་ད་ཉེ་ཆར་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཀྱི་ནང་ང་བཙན་བྱོལ་བོད་མིའི་གཞུང་གི་སྒྲིག་འཛུགས་ཟེར་དེ་ལ་བསྒྱུར། དེའི་ཐོག་ད་དུང་ཚོགས་འདུའི་གི་ཐོག་ནས་ཅིག་གྲོས་བསྡུར་ཤུགས་ཆེན་པོ་བྱས་ཡོད་ཟེར། དེ་ཐག་གཅོད་ག་རེ་རེ་ར་ཅིག་བྱུང་སོང་། སྤྱི་བཏང་གི་མི་མང་གི་བསམ་ཚུལ་རེད། ད་ག་ནང་བཞིན་ཅིག་ད་ལྟ་ང་ཚོ་བསམ་བློ་བཏང་དགོས་ཡ་གནས་ཚུལ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་སྤྱིའི་ཆ་ནས་ཡང་མང་པོ་ཅིག་གི་བསམ་ཚུལ་ལ་ཡ་ཅིག་ད་ལྟ་ཅིག་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་ལ་སོགས་པ་དེ་ཚོ་དྲངས་ཏེ་ཅིག་གཏན་འབེབས་བྱེད་ཡ་དེ་གི་སྤྱི་བཏང་གི་བགྲོ་གླེང་ལ་སོགས་པ་དང་ཚོགས་ཆེན་དམིགས་བསལ་ཚོགས་ཆེན་ཚོགས་པ་དེ་ཚོ་དྲངས་ཏེ་དམིགས་བསལ་གྱི་དགོས་པ་དང་ཨ་ནི་ཕན་ཐོགས་ཆེན་པོ་དང་ཞེ་དྲག་ཧ་ཅང་ཆེན་པོ་རེད་ལ། ཡིན་ན་ཡང་ད་གཏན་འབེབས་བྱེད་ཡ་དང་དེ་ཚོ་དྲངས་ཏེ་ཞེ་དྲག་གི་ད་ལྟ་སྤྱི་བཏང་གི་མི་མང་མང་པོ་ཅིག་གིས་ཅིག་མི་མང་གི་ཁྲོད་ནས་མང་པོ་ཅིག་གིས་ཅིག་དེ་གཏན་འབེབས་བྱེད་ཡ་དེ་ཚོ་དྲངས་ཏེ་སྔ་དྲགས་མེད་པའི་སྔ་དྲགས་ཡོད་པའི་གི་ཅིག་ཚོར་སྣང་དེ་ཤུགས་ཆེན་པོ་ཞེ་དྲག་རེད། དམིགས་བསལ་གྱི་ད་ལྟ་སྤྱི་བཏང་གི་བོད་ནང་ཡོད་པའི་གི་བོད་མི་ཚོ་ཚོ་གི་ཆ་བཞག་པ་ཡིན་ན་ཨ་ནི་ཅིག་གོང་ས་མཆོག་གི་བཀའ་ཕེབས་ཡོད་རེད་ལ། སྤྱི་བཏང་གི་ད་ལྟ་ང་ཚོ་ཟམ་གདོང་རིན་པོ་ཆེ་ལ་སོགས་པ་དེ་ཚོ་གི་ཅིག་གཞུང་དབུ་ཁྲིད་ཁག་མང་པོ་ཅིག་གི་གསུང་བཤད་ནང་ལོགས་ལ་ཡང་ཅིག་སྐུ་མདུན་གྱི་དགོངས་པ་དེ་ཅིག་ཆབ་སྲིད་ཀྱི་འགན་དབང་དེ་ཅིག་མི་མང་གི་འོས་འདེམས་བྱས་པའི་གི་མང་གཙོ་ཀ་བ་གསུམ་གྱི་ལས་བཟོ་རྣམ་པ་ལ་ཕུལ་ཡོང་དུས་སྒང་ལ་ཡང་དེ་ཚོ་སྒང་ལ་ཡང་ཅིག་གོ་བ་ལེན་སྟངས་ཐོག་ནས་བོད་རྒྱ་ཆེའི་མི་མང་གི་ཐོག་ནས་འདྲ་དམིགས་བསལ་བོད་ནང་གི་བོད་མི་ཚོ་གི་ཐུགས་འཚབ་ཤུགས་ཆེན་པོ་ཞེ་པོ་ཡོད་པ་དང་། མ་རེད། ཡེ་ཤེས་ཆོས་བཟང་ལགས། དེ་ཁྱེད་རང་ངའི་དྲི་བ་དེ་ཁྱེད་རང་གི་ནོར་སོང་། ཁྱེད་རང་དྲི་བ་དེ་གོ་མེད་པ་འདྲ། ད་དུང་ད་ཅིག་གྲོས་བསྡུར་བྱེད་ས་གཙོ་བོ་ཅིག་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཀྱི་ནང་ང་ད་ལྟ་བར་དུ་ད་བཙན་བྱོལ་བོད་གཞུང་བོད་གཞུང་ཟེར་ཐ་སྙད་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཟེར་ད་དེ་ཕར་འགྱུར་བ་བཏང་རེད། དེ་ལ་ཨ་ནི་ཟིན་བྲིས་ཀྱི་ནང་དེ་འགྱུར་བ་བཏང་བཞག་ཡོད་རེད། དེ་ལ་ད་ཚོགས་ཞུགས་པ་ཚང་མས་དེ་བསམ་འཆར་ག་རེ་བཤད་གི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཟེར་ད་ལྟ་ད་ཟིན་བྲིས་ཀྱི་ནང་དེ་འདྲ་གཏན་འབེབས་བྱས་ཡོད་དེ་འགྲིག་གི་འདུག་ཟེར་གི་འདུག་དེ་འགྲིག་གི་མི་འདུག་བཙན་བྱོལ་བོད་གཞུང་དེ་བོད་གཞུང་ཟེར་རང་འཇགས་བཞག་དགོས་ཟེར་དེ་ཟེར་གི་འདུག་ རེད་རེད་ལ། དེ་ད་ལྟ་དེ་རེད། ད་ངས་སྤྱིར་བཏང་གི་མི་འདི་མ་འཕྲོས་ནས་ཡོང་པའི་སྐད་ཆ་རེད། དེ་ཡིན་དུས་སྒང་ལ་དེ་སྤྱིར་བཏང་གི་ཐུགས་ཚོར་མང་པོ་བྱུང་བ་རེད། གང་ཡིན་ཟེར་ན་དང་པོ་དེ་སྤྱིར་བཏང་གི་ང་ཚོ་ལས་ཐམ་ཡང་ད་གཞུང་གི་ལས་ཐམ་ཡང་བཅོས་སྒང་ལ་ཡ་གཅིག་ལས་རྟགས་དང་དེ་ཚོ་སྒང་ལ་ཡ་ཁ་ཤས་ཡོད་བསྡད་པ་ཚོ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་དེ་ཚོ་ནང་ནས་གཅིག་མང་པོ་ཤོར་བྱུང་བ་རེད། དམིགས་བསལ་གྱི་ཟིན་བྲིས་ནང་ལ་ཡ་གཅིག་བདེན་པ་ཉིད་རྒྱལ་གྱུར་ཅིག་ཟེར་ཡ་གི་དེ་ཚོ་གནས་ཚུལ་བཀོད་པ་དེ་ཚོ་ནང་ལ་ཡ་ཆབ་སྲིད་དང་ནི་གཅིག་ལོ་རྒྱུས་དང་ད་ག་ནང་བཞིན་དེ་ཚོ་ནང་ལ་གཅིག་བོད་པའི་གི་གཅིག་ད་ག་འདྲ་གཅིག་མཚོན་རྟགས་འདྲ་བོ་དེ་དམིགས་བསལ་གྱི་དེ་འདྲ་ཡ་མཚོན་ཐུབ་ཀྱི་མི་འདུག་ཟེར་ཡ་གི་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། ཨ་ནི་ད་ལྟ་གཅིག་དམིགས་བསལ་ཚོགས་ཆེན་སྐབས་སུ་གི་བྱུང་བཞག་པའི་གི་བསམ་ཚུལ་ནང་ལ་ཡ་ད་ལྟ་གཅིག་ཁ་ཤས་ཀྱིས་ཟེར་ན། དགའ་ལྡན་ཕོ་བྲང་ཟེར་ཡ་དེ་མར་ཕྱིར་འཐེན་གནང་ནས་ཞུས་ནས་དེ་ནས་མར་ཅིག་བོད་གཞུང་ཕྱོགས་ལས་རྣམ་རྒྱལ་ཟེར་ཡ་དང་ད་ག་ནང་བཞིན་བོད་གཞུང་ཕྱོགས་ལས་རྣམ་རྒྱལ་ཨ་ནི་གངས་ལྗོངས་ཕྱོགས་ལས་རྣམ་རྒྱལ་ཟེར་ཡ་འདྲ་བོ་དང་ཨ་ནི་གངས་ཅན་བོད་རྒྱལ་གྱུར་ཅིག་ཟེར་ཡ་ལ་སོགས་པ་དེ་ཚོ་དྲངས་ཏེ་མང་པོ་བཞག་དགོས་རེད། དེ་ཡིན་དུས་སྒང་ལ་དེ་མང་པོ་ཅིག་གསུངས་ཡ། དེ་ནང་ནས་མང་ཆེ་བ་འདྲ་བོ་དེ་སྤྱིར་བཏང་གི་བཅོས་བསྒྱུར་དེ་བཅོས་བསྒྱུར་བྱེད་དགོས་པ་དེ་ངོས་འཛིན་ཅིག་རེད། ཡིན་ན་ཡང་དེ་བྱས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་མི་མང་གི་ཐུགས་འཚབ་ཤུགས་ཆེན་པོ་ཡོད་པ་དེ་ཚོ་དྲངས་ཏེ་སྔ་ས་ནས་ཅིག་བགྲོ་གླེང་བཙན་བྱོལ་ནང་ལ་ཡ་དུ་བགྲོ་གླེང་བྱེད་པ་ཙམ་གཅིག་པོ་མ་ཡིན་པ། དམིགས་བསལ་ཚོགས་ཆེན་བྱེད་པ་ཙམ་གཅིག་པོ་མ་ཡིན་པ། དམིགས་བསལ་གྱི་བོད་ནང་རྒྱ་ཆེའི་མི་མང་གི་དེ་ཚོ་གི་བསམ་ཚུལ་ལ་ཡ་ཏག་ཏག་གོ་ཐུབ་པ་ཅིག་བྱས་ན་དེ་ཚོ་རང་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་ཁ་པར་མང་པོ་ཅིག་ཡོང་གི་འདུག་ད་ལྟ་ང་ཚོ་དང་པོ་དེ་བལ་ཡུལ་ནས་ཁ་པར་བཏང་མཁན་གྲགས་པ་ལགས་ང་ཚོ་ཉི་མ་ཁ་ཤས་ཅིག་གི་སྔོན་ནས་ཁ་པར་ཨང་གྲངས་འདྲ་དེ་བསྐུར་རེ་ནས་ཁོ་རང་གི་བལ་དེ་ད་བལ་ཡུལ་ན་ཁོང་ཚོ་ཡོད་པའི་མི་453གི་བསམ་འཆར་དེ་ད་གྲོས་ཚོགས་ཆེན་ཐོག་ཕར་ར་བསྐུར་རེ་མི་མང་གི་བསམ་ཚུལ་དེ་སླེབས་ཐུབ་པ་ཅིག་འབད་བརྩོན་བྱས་པ་ཡིན་ཟེར་འདུག་གྲགས་པ་ལགས་ཁྱེད་རང་ཚོ་གི་ད་ཅིག་མི་500 400ལྷག་གི་ཅིག་ད་མི་མང་གི་བསམ་བློ་དེ་ན་གཙོ་ཆེ་དེ་ཚོགས་འདུ་གི་སྒང་ག་རེ་ག་རེ་བྲིས་ཡོད། ད་ཅིག་ཚང་མ་ད་ཡོང་གི་མ་རེད། གཙོ་ཆེ་དེ་ག་རེ་ག་རེ་བྲིས་ཡོད། འདི་རེད། གྲགས་པ་ལགས་བལ་ཡུལ་ནས། གསན་གྱི་རེད། འདུག་འདུག་འདུག་ཁྱེད་རང་ཁ་པར་ཐོན་ཡོད། ལགས་སོ། ཁ་སང་ད་ཉེ་ཆར་ཨ་ནི་བོད་རྒྱལ་ཡོངས་ཚོགས་ཆེན་ཨ་ནི་ཐེངས་གཉིས་པ་དེ་ཨ་ནི་ཚོགས་ཀྱི་ཡོད་པའི་སྐབས་ལ། བལ་ཡུལ་ནང་གི་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཨ་ནི་ཧ་ཅང་ཨ་ནི་ཛ་དྲག་པོ་རེད། ཡིན་ན་ཡང་ཨ་ནི་ང་རང་གཉིས་ཨ་ནི་ངའི་རོགས་པ་ཨ་ནི་རྒན་དཀོན་མཆོག་ཤེས་རབ་རེད། ང་གཉིས་ཨ་ནི་བོད་པ་གི་ཡུལ་མི་གཅིག་ཡིན་པའི་ཆ་ནས་སོ་སོ་གི་ཨ་ནི་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་མི་མང་གི་བསམ་ཚུལ་དེ་ཨ་ནི་གཞུང་གི་ཚོགས་ཆེན་སྒང་ལ་ཡར་སླེབས་ཡག་གི་ཐོག་ལ་ང་གཉིས་འབད་བརྩོན་བྱས་བྱས་ཨ་ནི་བལ་ཡུལ་ནང་གི་ཨ་ནི་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། འདི་འདྲའི་གི་ཨ་ནི་ཤེས་ཡོན་ཅན་གྱི་སྡེ་ཚན་ཁག་མི་འདྲ་བ་10གི་ནང་ནས་ཡང་ཨ་ནི་མི་མང་ཨ་ནི་453གི་བསམ་ཚུལ་དེ་ཡང་ཨ་ནི་སྤྱི་འཐུས་ཚོགས་གཙོ་པད་མ་ཚེ་རིང་བརྒྱུད་བྱས་ཡང་ཨ་ནི་ཚོགས་ཆེན་ཐོག་ལ་ཕུལ་ཡོད་ཞུ་ཡ་དེ་ཡིན། དེའི་ནང་ལ་ད་དོན་ཚན་དང་པོ་དེ་ཡིན་ན་ད་བཅའ་ཁྲིམས་བསྐྱར་བཅོས་ལ་ཨ་ནི་འབྲེལ་བ་ཨ་ནི་ཡོད་བསྡད་པ་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཙན་བྱོལ་བོད་གཞུང་གི་ཨ་ནི་ཆབ་སྲིད་ཀྱི་མཐུན་རྐྱེན་མ་ཞུས་ཀྱང་བོད་ཀྱི་བླ་ན་མེད་པའི་ཨ་ནི་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་མཚན་གནས་དེ་ཁྲིམས་ཀྱི་ཐོག་ནས་འབུལ་རྒྱུ་ལ་ཨ་ནི་འདོད་པ་ཡོད་དམ་མེད་ཟེར་ཡ་དེ་ལ་འདོད་པ་ཡོད་པ་ལ་ཨ་ནི་མི་མང་གིས་ཨ་ནི་མང་མོས་ཀྱི་ཐོག་ནས་ཨ་ནི་རྒྱབ་སྐྱོར་བྱུང་འདུག་ཞུ་ཡ་དེ་ཡིན། དོན་ཚན་གཉིས་པ་དེ་ཡིན་པ་ཡིན་ན། བོད་མིའི་རྩ་དོན་འཚེ་མེད་ཞི་བའི་ལྟ་བར་གཞི་བཅོལ་ནས་ཨ་ནི་ང་ལྟར་གོང་ས་མཆོག་གི་ཨ་ནི་བཀའ་དགོངས་གཞིར་བཟུང་གིས་ཨ་ནི་འགྲོ་རྒྱུ་ལ་འདོད་པ་ཡོད་པ་དེ་ལ་ཡང་ཨ་ནི་མང་མོས་ཀྱི་ཐོག་ནས་རྒྱབ་སྐྱོར་ཐོབ་འདུག་ཞུ་ཡ་དེ་ཡིན། ཨ་ནི་བོད་རྒྱལ་ཁབ་འདི་མ་འོངས་པར་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བྱུང་བའི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་སྔར་ལྟར་རྒྱུན་འཁྱོངས་བྱས་ན་འདོད་པ་ཡོད་དམ་མེད་ཟེར་ཡ་དེ་ལ་ཡང་འདོད་པ་ཡོད་པ་ལ་ཡང་མང་མོས་ཀྱི་ཐོག་ནས་རྒྱབ་སྐྱོར་བྱུང་འདུག་ཞུ་ཡ་དེ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཉེ་ཆར་ཨ་ནི་བཀའ་ཕེབས་པ་ལ་ད་དོན་ཚན་བཞི་པ་དེ་ག་རེ་ཡིན་ལབ་ན། སྐྱབས་མགོན་རིན་པོ་ཆེ་གིས་ད། ལགས་སོ། ཐུགས་རྗེ་ཆེ། ད་ཁྱེད་རང་གི་དོན་ཚན་བཞི་པ་དེ་བྱུང་མ་སོང་། ད་ང་ཚོ་ཁ་པར་བཏང་མཁན་མང་པོ་ཅིག་ཡོད་ཙང་ད་མང་པོ་གོ་སྐབས་ཅིག་ཕུལ་དགོས་ཀྱི་འདུག་དེ་ནས་དེའི་རྗེས་ནས་ང་ཚོ་རྒྱ་གར་ནས་ཨ་རིག་འཇིགས་མེད་ཀྱི་ཁ་པར་འདུག་ཨ་རིག་འཇིགས་མེད་ལགས་ཁྱེད་རང་གི་ཅིག་སོ་སོ་གི་བསམ་ཚུལ་དེ་ཐུང་ཙམ་གསལ་བོ་ཅིག་གསུང་ཐུབ་པའི་འབད་བརྩོན་གནང་རོགས་གནང་། ཁྱེད་རང་གི་ཁ་པར་ཐོན་ཡོད། ཐུགས་རྗེ་ཆེ། ད་ལྟ་འདི་སྒང་ནས་ད་ལྟ་འདི་ཡེ་ཤེས་ཆོས་བཟང་ལགས་ཀྱིས་གསུང་རྒྱུ་དེའི་ནང་ལོགས་ལ་ནི་དེ་རེད། འདི་བགྲོ་གླེང་གི་སྒང་ནས་འདི་ཡ་གོང་ས་མཆོག་ལ་ཞུ་རྒྱུ་དེ་དུས་སུ་གསལ་བོ་ཅིག་འདི་ཁོང་གིས་བཀའ་ལན་གནང་ཐུབ་མ་སོང་། དེ་བྱེད་དུས་ཙམ་པ་མི་མང་ལ་འཁྲུག་ཟིང་ཆེན་པོ་ཅིག་ཆགས་ཟེར་བསམ་ནས་ང་རང་སེམས་ཁྲལ་ཤུགས་ཆེན་པོ་ཅིག་བྱུང་སོང་། དེ་བྱེད་དུས་ཨ་ནི་གསལ་བཤད་ཐུང་ཐུང་ཅིག་བྱས་ན་འགྲིག་གི་ཡོད་ན་མེད་ན། ད་ང་དུས་ཚོད་ག་འདྲ་ཡོད་ངས་མགོ་ཚོས་གི་མི་འདུག་ག་ན། རེད། ད་ཁྱེད་རང་ཐུང་ཙམ་གསལ་བོ་ཅིག་བྱེད་རོགས་བྱེད། ལགས་སོ། ཨ་ནི་ད་རེས་ཀྱི་འདི་ནང་ལ་ད་རེས་གོང་ས་མཆོག་ལ་ཨ་ནི་མི་མང་ད་སྤྱི་ཡོངས་ཀྱི་ངོས་ནས་ད་ལྟ་འདི་གོང་ས་མཆོག་ལ་ཡང་འདི་ཞུས་ཡོད་རེད། གོང་ས་སྐྱབས་མགོན་སྐུ་ཕྲེང་རིམ་བྱོན་ནས་ཨ་ནི་ཨ་གླིང་གི་རྒྱལ་པོའམ་ཨ་ནི་རྒྱལ་མོ་སོགས་དེ་བཞིན་བོད། བོད་རྒྱལ་ཁབ་ཀྱི་དབུ་ཁྲིད་མཛད་ཁུར་བཞེས་རྒྱུ་ལ་ནི་ཨ་ནི་ད་ཚོགས་ཆེན་གྱི་ཚོགས་མི་ཡོངས་ནས་ཨ་ནི་གསོལ་བ་ཕུར་ཚུགས་སུ་བཏབ་ཡོད་པ་དེ་ལ་ཨ་ནི་ཁོང་གི་ཞལ་བཞེས་ཐོབ་ཡོད་མ་རེད། དེ་གཅིག་བྱས། ཨ་ནི་ད་ལྟ་འདི་ད་ཉེ་ཆར་འདི་བཙན་བྱོལ་འདི་ག་རེ་བཅའ་ཁྲིམས་ཀྱི་འདི་ནང་ལོགས་ལ་བཙན་བྱོལ་བོད་གཞུང་ལ་དེ་ལ་བཙན་བྱོལ་བོད་མིའི་གཞུང་གི་སྒྲིག་འཛུགས་ལ་ནི་འགྱུར་བ་ཕྱིན་ཡོད་རེད། དེ་ཨ་ནི་གོང་ས་མཆོག་གི་ཨ་ནི་དེ་རིང་བཀའ་སློབ་ཀྱི་ནང་ལོགས་ལ་ཨ་ནི་དགོས་རྒྱུ་མཚན་ད་དེ་ཚང་མ་གསུངས་ཡོད་རེད། ད་ད་ལྟ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་དེ་ཚང་མ་འགྲོ་གི་མི་འདུག་ད་ཡིན་ནའི་ཁོང་གིས་ག་རེ་མཚན་ཅིག་གནང་སོང་ལབ་ན། གངས་ལྗོངས་རང་དབང་མང་གཙོའི་ལྷན་ཚོགས་དང་ཡང་ན་གངས་ལྗོངས་རང་དབང་མང་གཙོའི་སྒྲིག་འཛུགས་ད་དེ་ཚོ་ཨ་ནི་དེ་འདྲའི་གང་རུང་ཅིག་བཏགས་ན་ཡག་པོ་འདུག་ལབ་ནས་དེ་ཅིག་གསུངས་ཡོད་རེད། དེ་གཅིག་བྱས། ཨ་ནི་དེ་རིང་ཨ་ནི་བོད་མི་དང་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ལ་དེའི་ནང་ལོགས་ནས་ད་ལྟ་དོན་ཚན་གསུམ་ཅིག་ཡ་རིན་པོ་ཆེ་ལ་འདི་སྐྱབས་འཇུག་ཞུས་ཡོད་རེད། ཨ་ནི་དོན་ཚན་དང་པོ་དེ་ཨ་ནི་ཞལ་བཞེས་ཐོབ་ཡོད་རེད། གཉིས་པ་དེ་ཞལ་བཞེས་ཐོབ་ཡོད་རེད། གསུམ་པ་དེ་ད་ཞལ་བཞེས་ཐོབ་པ་འདྲ་བོ་རེད། ད་གིན་སྒང་ནས་ཡེ་ཤེས་ཆོས་བཟང་ལགས་ཀྱིས་དེ་ཞལ་བཞེས་ཐོབ་མེད་པ་འདྲ་བོ་ཅིག་གསུངས་སོང་། ད་ང་རང་གོ་ནོར་ཐེབས་ཡ་མིན་ན། ཡིན་ནའི་དེ་ཞལ་བཞེས་ཐོབ་ཡོད་རེད། ཨ་ནི་ཁོང་གིས་ད་ལྷག་པར་དུ་ག་རེ་གསུངས་ལབ་ན། ཨ་ནི་ ལགས་སོ། ལགས་སོ། ད་དེ་གསལ་བོ་བྱུང་སོང་། ད་དོན་ཚན་གསུམ་པ་དེ་དེ་རེད། དེ་སྐུ་ཚབ་ར་དེ་རེད། རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ན། ངའི་མིང་དེ་གཡར་ནས་ཅིག་ཕན་ཐོགས་ཀྱི་ཡོད་ན་ཨ་ནི་ད་དེ་བྱེད་རྒྱུ་རེད་ཟེར། འགྲིག་གི་རེད་ཟེར། ད་དེ་དེ་རེད། དེ་ནས་དེའི་རྗེས་ནས་ང་ཚོ་རྡ་རམ་ས་ལ་ནས་ཚེ་རིང་ལགས་ཁ་པར་ཡོད། ཚེ་རིང་ལགས་ཁྱེད་རང་གི་བསམ་ཚུལ་རེད། དེ་གསལ་བོ་ཅིག་ཐུང་ཙམ་ཅིག་གསུང་རོགས་གནང་། ལགས་སོ། ཨ་ནི་ཡེ་ཤེས་ཆོས་བཟང་ལ་བཀའ་འདྲི་བྱས་པ་ཅིག་ལ་ག་རེ་ཟེར་ན། དྲི་བ་འདི་ད་ལྟ་གི་རྒྱལ་ཡོངས་ཚོགས་ཆེན་གྱི་ནང་ལ་ཚོགས་བཅར་བ་ཅིག་ཡིན་པའི་ཆ་ནས་ག་རེ་ལབ་དགོས་འདུག་ཟེར་ན། ཁྱོད་རང་གི་ཚོགས་བཅར་གྱི་ངོས་ནས་ཨ་ནི་དེའི་བརྗོད་གཞི་དག་ལ་དང་ཟིན་བྲིས་ཚང་མ་ལ་ཅིག་རྒྱུས་ལོན་མང་པོ་ཅིག་བྱས་མེད་པའི་རྟགས་འདྲ་བོ་ཅིག་འདོན་གྱི་འདུག་གཞན་མ་ལ་འདི་འདྲ་ཅིག་ཀུན་སློང་འདི་འདྲ་ཅིག་དེ་སྒང་ལ་དུས་སུ་ཅིག་རྒྱུས་ལོན་ཡོད་པ་ཅིག་གདན་འདྲེན་ཞུ་ཐུབ་ཡ་ང་རང་གི་རེ་བ་ཡིན། དེ་ཡིན་མ་ཤེས་མེད། ལགས་སོ། ཐུགས་རྗེ་ཆེ། ཁྱེད་རང་གི་བསམ་ཚུལ་གནང་བ་ཐུགས་རྗེ་ཆེ། དེ་ནས་ང་ཚོ་ནིའུ་ཡོག་ནས་དེ་ཕུ་བོ་རྡོ་རྗེ་ལགས་ཡོད། ཕུ་བོ་རྡོ་རྗེ་ལགས་ཁྱེད་རང་གི་དེ་བསམ་ཚུལ་དེ་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ལགས་སོ་ལགས། ཐོག་མར་གལ་ཆེ་ཤོས་གཅིག་ལ་ཡ་ད་ད་ལན་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་ལྟར་བྱས་བྱས་ནས་ཨ་ནི་གནས་ཚུལ་གནད་འགག་ཅན་ཞེ་པོ་ཅིག་ཆགས་ཡོང་བའི་གི་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ཡིན་དུས་ཙ་ནས་ང་ཚོའི་གི་རྩ་ཁྲིམས་ཀྱི་སྔོན་གླེང་ནང་ལོགས་ལ་ཡ་ད་ད་ལྟ་ཅིག་འཛམ་གླིང་གཞན་དག་གི་ཨ་ནི་ཅིག་ད་རྒྱ་གར་ལྟ་བུ་ཆ་མཚོན་པ་ཡིན་ན་རྩ་ཁྲིམས་ཀྱི་པི་རི་ཨེམ་བལ་ལབ་ཀྱི་འདུག་བ་ལ། སྔོན་གླེང་དེའི་ནང་ལོགས་ལ་ཡ་སྒྲོམ་གཞིའི་ནང་ལོགས་ལ་རྩ་བའི་གི་ཨ་ནི་ད་ཅིག་རྩ་ཁྲིམས་ཀྱི་ནང་དོན་ཨ་ནི་རྒྱལ་ཁབ་དེ་ག་འདྲ་ཡིན་ནའི་དེ་གས་ཆ་ཚང་གསལ་ཞིང་གསལ་བ་མེ་ལོང་ནང་བཞིན་ཨ་ནི་ཅིག་མདོར་བསྡུས་ཅིག་འདིའི་ནང་ལ་གསལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲ་ཅིག་ང་ཚོ་གནད་འགག་ཆགས་དགོས་རེད། དེ་ཡིན་དུས་ག་ནས་འདི་དང་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ལྟར་འདི་གས་འདི་ཚིག་བརྗོད་འདི་ཨ་ནི་འདི་ནང་ལ་ཡ་གསལ་དགོས་ཀྱི་ཡོད་པ་ཅིག་གལ་ཆེན་པོ་ཅིག་ངེས་འདུག་ཟེར་ནས་མཐོང་གི་འདུག་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་པའི་གི་ཨ་ནི་འཛིན་སྐྱོང་བཀའ་ཤག་ཨ་ནི་བཀའ་བློན་ཁྲི་པ་ཡིན་ནའི་རེད། བཀའ་བློན་གཞན་ཡིན་ནའི་རེད། ཅིག་ཚང་མ་དུས་གནང་འདེམས་གཅིག་གནང་འདེམས་གཅིག་རྗེས་ལ་མི་མང་སྤྱི་འཐུས་ནས་རྒྱབ་སྐྱོར་ཐོབ་པ་ཡིན་ན་གནང་འདེམས་གཉིས་པ་བྱས། གཉིས་པ་ནས་བར་མཚམས་ཅིག་བཞག་དགོས་པ་དེ་ཨ་ནི་ཞེ་པོ་ཅིག་གི་གལ་ཆེན་པོ་རེད་ཞུ་ཡ་གཅིག་དང་། དེ་ནས་ད་ལན་ཚོགས་ཆེན་སྐབས་ལ་ཡ་ཁ་ཤས་ཀྱིས་སྤྱི་འཐུས་ལས་དུས་ཚོད་ཅིག་ཕྱེད་ཀ་བཟོས་ན་ཟེར་འདུག་དེ་འདྲས་གསུང་གི་འདུག་འདི་ཕལ་ཆེར་འཛམ་གླིང་གི་དམངས་གཙོའི་འགྲོ་སྟངས་ནང་ལ་ཡ་འདི་འདྲས་ཅིག་མེད་པའི་བཟོ་འདྲ་བོ་ཞིག་དེ་ཡིན་དུས་ག་ནས་ང་ཚོ་དམངས་གཙོ་འདི་ཨ་ནི་ཕྱི་ལ་ལྟ་གི་ཡོད་དུས་ག་ནས་ཕྱི་དམངས་གཙོ་གི་སྒྲོམ་གཞི་དེ་ལ་ཡ་ང་ཚོ་གི་དགོངས་པ་བཞེས་དགོས་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་གཅིག་དང་། དེ་ནས་མཐའ་མ་གལ་ཆེ་ཤོས་གཅིག་ལ་ཡ་ད་ད་ལན་བཅའ་ཁྲིམས་དང་འབྲེལ་བའི་གི་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་འདི་འདྲ་ཅིག་ཡིན་དུས་ག་ནས་དུས་ཚོད་ངེས་ཅན་སྤྲད་བྱས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཁྲིམས་ཤེས་མཁན་ཨ་ནི་མ་ཉུང་བ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་དཔེ་ཆ་བཞག་ཡིན་ན་ད་ད་ལྟ་འདེམས་ཐོན་བྱུང་བའི་གི་བཀའ་བློན་ཁྲི་པ་ཨ་ནི་བློ་བཟང་སེང་གེ་ལགས་རེད། ད་ག་ནང་བཞིན་པའི་གི་མེ་སོར་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ ལགས་སོ། ཐུགས་རྗེ་ཆེ་གནང་། ཕུ་བོ་རྡོ་རྗེ་ལགས། ད་ཁྱེད་རང་གི་བསམ་ཚུལ་དེ་གསལ་བོ་བྱུང་སོང་། ད་ནི་ད་ཁྲིམས་ལུགས་སློབ་སྦྱོང་བྱེད་ཡག་མང་པོ་ཅིག་ཡོད་པ་དེ་ཧ་ལམ་ཚང་མས་ཤེས་ཀྱི་རེད། དེ་ནས་ང་ཚོ་དེ་རྗེས་ནས་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་ཁ་པར་ཡོད། ངག་དབང་བཀྲ་ཤིས་ལགས་ཁྱེད་རང་གི་བསམ་ཚུལ་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ཨོ་ཐུགས་རྗེ་གནང་། ངས་འདི་ཏཱ་ལའི་དང་པོ་དེ་མིང་འདི་སྐོར་ལ་ཡིན། མིང་འདི་བོད་སྤྱི་ཡོངས་ལ་ཁྱབ་ཀྱི་མི་འདུག་ཟེར་ཏེ་ད་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་འདི་རྒྱབ་ན་རྒྱབ་སྐྱོན་གྱི་ཡོད་ཡིན་ཙང་། གངས་ཅན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་རྒྱབ་ན་ནི་བོད་སྤྱི་ད་དེ་དང་འདི་ཏག་ཏག་བསྡད་ཀྱི་ཡོད་ཡིན་ཙང་འདི་ཡག་ཤོས་རེད་བསམ་འདུག་གངས་ཅན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་འདི་འདི་ཨིན་ཇིའི་ནང་ལ་ཡ་སྒྲ་འདྲ་བོ་ཅིག་བསྡད་ཀྱི་ཡོད་ཙང་དེ་ཁྱབ་བསྒྲགས་དང་འདྲ་འདུག་ཚང་མ་མིང་གསར་པ་ཞིག་བཏགས་དགོས་མེད་ཙང་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་དྲ་རྒྱ་གཞན་དག་དེ་ཚོ་ནང་ལ་ཡ་རྒྱ་ཡིག་གི་དྲ་རྒྱ་དེ་ཚོ་ནང་མང་ཆེ་དེ་བསྐྱར་ཟློས་ཟེར་བྲིས་འདུག་ ཨ་ནི་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་ཟེར་དེ་ཡང་རྩ་ཁྲིམས་བར་ལ་ཡང་ཁྱད་པར་མང་པོ་ཡོད་ཡིན་ཙང་དེ་ཅིག་རྩ་ཁྲིམས་ཟེར་ནས་ཡག་ཡོད་མ་རེད་པས་ཟེར་ན་དེ་བཅའ་ཁྲིམས་བཟོ་བའི་དམིགས་ཡུལ་ག་རེ་ཡིན་ན་ཅིག་ལན་ཅིག་གནང་རོགས་གནང་། ཐུགས་རྗེ་གནང་། ལགས་སོ། ད་དེ་རིང་ང་ཚོ་དེ་ལན་དེ་གནང་ཡ་མེད་པ་ཅིག་སོ་སོ་བསམ་ཚུལ་རང་དེ་ཅིག་དེ་ནས་ང་ཚོ་འདི་ཨོ་སི་ཁྲེ་ལི་ཡ་ནས་མིག་དམར་ཚེ་རིང་ལགས་ཁ་པར་འདུག་མིག་དམར་ཚེ་རིང་ལགས་ཁྱེད་རང་གི་བསམ་ཚུལ་གསལ་བོ་ཅིག་ཐུང་ཙམ་ཅིག་གསུང་རོགས་གནང་། ཧོ། ཨོ་སི་ཁྲེ་ལི་ཡ་ནས་མིག་དམར་ཚེ་རིང་ལགས་ཁྱེད་རང་ཁ་པར་མཐུད་ཡོད། བསམ་ཚུལ་གསལ་བོ་ཅིག་ཐུང་ཙམ་གསུང་རོགས་གནང་། ལགས་སོ། ངའི་བསམ་ཚུལ་བྱས་ན་ད་འདི་གོང་ས་མཆོག་ནས་ད་འདི་གི་གོང་དེ་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཀྱི་མེད་ཟེར་མ་ཚད་ལས་ཐུགས་ཐག་བཅད་གནང་ཡོད་རེད། ཡིན་ན་ལས་ང་ཚོ་གི་རྒྱལ་ཡོངས་ཚོགས་ཆེན་སྐབས་ལ་གོང་ས་མཆོག་ལ་དབྱིན་ལན་གྱི་རྒྱལ་པོ་དང་རྒྱལ་མོ་ནང་བཞིན་གྱི་ད་དེ་མཚན་གནས་ཅིག་འབུལ་བཞེས་ཡག་ཅིག་སྐྱབས་འཇུག་ཞུས་ཡོད་ས་རེད། དེ་ནས་འདི་ཙམ་པ་དབྱིན་ལན་གྱི་རྒྱལ་པོ་དང་རྒྱལ་མོ་གཉིས་ཡིན་ན་ཆབ་སྲིད་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་འདི་ཙམ་པ་དེ་ཅིག་འགྲིག་གི་ཡོད་ན་བསམ་པ་ཅིག་བསམ་ཚུལ་ཅིག་ཡོད། ང་ཚོ་ཆོས་ནང་ལོགས་ད་འདི་སྔོན་མ་བགྲོ་གླེང་གི་ཅིག་ཚོགས་པ་དེ་ཡིན་ན་རེད། བགྲོ་གླེང་དེ་ཞིབ་ཕྲ་ཅིག་བྱུང་མ་སོང་། ཡིན་ན་རེད། ང་ཚོ། ལགས་སོ། ད་ཁྱེད་རང་གི་བསམ་ཚུལ་དེ་གསལ་པོ་བྱུང་སོང་། ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེ་གསོལ་བ་ཕུར་ཚུགས་སུ་བཏབ་པ་རེད། དབྱིན་ཇིའི་རྒྱལ་མོ་ལྟ་བུའི་ཅིག་རྒྱལ་ཁབ་ཀྱི་མཚན་གནས་ཅིག་མིང་ཙམ་ཅིག་བཞེས་རོགས་གནང་ཟེར་ཏེ་རྒྱལ་བ་རིན་པོ་ཆེས་གསན་ཡོད་མ་རེད། དེ་རེད། རྒྱལ་བ་རིན་པོ་ཆེ་རྩ་ནས་དེ་རིང་དེ་འགྲིག་གི་མ་རེད་ཟེར་བཀའ་གནང་བ་རེད་ཟེར་གསར་འགྱུར་ནང་ཐོན་སོང་། དེ་ནས་དེ་རྗེས་ནས་བསྟན་འཛིན་ཐོས་བསམ་ལགས་ཁ་པར་འདུག་བསྟན་འཛིན་ཐོས་བསམ་ལགས་ཁྱེད་རང་གི་བསམ་ཚུལ་དེ་གསལ་བོ་ཅིག་ཐུང་ཙམ་ཅིག་གསུང་བའི་འབོད་སྐུལ་ཞུ་རྒྱུ་ཡིན། ལགས་ལགས་སོ། ཨ་ནི་དང་པོ་དེ་གསར་འགྱུར་ད་ལྟ་ཕ་ཡུལ་གྱི་དྲ་རྒྱ་གི་གསར་འགྱུར་སྒང་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དཔེ་དེ་མཐའ་གཅིག་ཏུ་ཨ་ནི་མེད་ཟེར་ནས་གསུངས་མེད་པ་འདྲ། དེ་ད་ལྟ་དེ་གི་སྙན་ཞུ་ད་རེས་ཚོགས་ཐེངས་གཉིས་པའི་གི་མཇུག་བསྡོམས་ཀྱི་མི་གི་སྙན་ཞུ་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གཟིགས་པའི་བཟོ་འདྲ་བོ་ཅིག་གཞི་ནས་གཟིགས་རྒྱུ་བཟོ་འདྲ་ཞིག་འདུག་དེ་བྱས་ནས་ཡིན་ན་ང་དེ་སེམས་ཁྲལ་མེད། རྒྱལ་བ་རིན་པོ་ཆེ་གཟིགས་ཀྱི་མེད་ཟེར་དེ་གང་ཡིན་ཟེར་ན་དེ། རྒྱལ་བ་རིན་པོ་ཆེ་ནི་འཕགས་པ་སྤྱན་རས་གཟིགས་རེད། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཟེར་ས་ན་མ་གཏོགས་ཅིག་གི་དོན་དག་རྒྱལ་བ་རིན་པོ་ཆེ་ཨ་ནི་ང་ཚོ་ལ་དགོངས་དགོས་ར། ང་ཚོ་བོད་མི་ཚོ་གི་རེ་འདོད་དགོངས་དེ་སྐོང་ཡག་གི་དོན་དག་རྒྱལ་བ་རིན་པོ་ཆེ་ཆེད་མངགས་ཀྱི་ཨ་ནི་འདུག་སེ་མི་གི་ཨ་ནི་སྐྱེ་བ་བཞེས་བྱས་ཨ་ནི་ཕར་ཕེབས་ཡོད་རེད། དེ་སོང་ཙང་གསོལ་བ་བཏབ་པ་ཡིན་ན་དེ་ད་ལྟ་ཆབ་སྲིད་ཀྱི་དང་ཅིག་ཨ་ནི་དམིགས་བསལ་གྱི་འདི་སྔ་མ་ནང་བཞིན་གྱི་དེ་འདྲའི་སྐུ་དབང་དེ་འདྲའི་ཅིག་འགན་འཁྱེར་དགོས་མེད་ཙང་དེ་གི་རྒྱལ་ཁབ་ཀྱི་ཨ་ནི་མཚོན་རྟགས་ཀྱི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ནས་གནང་གི་རེད། ད་ནི་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་གང་ལྟར་དེ་མིན་ན་ནི་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་མུ་མཐུད་དུ་བཞུགས་པ་དེ་དང་ད་རྒྱལ་བ་རིན་པོ་ཆེ་གི་ཅིག་གི་གཞོན་སྐྱེས་ཀྱི་སློབ་མ་རྣམས་ཀྱི་བོད་པའི་བརྒྱ་ཆ་90་གི་ནང་པ་ཟེར་ན་འདྲ། བརྒྱ་ཆ་གི་ད་ག་ཚོད་ཀྱི་ནང་པ་འདི་ཚང་མས་གི་ད་རྒྱལ་བ་རིན་པོ་ཆེ་གི་བར་དང་བོད་ཀྱི་སྲིད་གཞུང་མ་འོངས་པའི་སྲིད་གཞུང་གི་ཆབ་སྲིད་ཀྱི་འབྲེལ་ལམ་ཨ་ནི་དེ་རྩ་ཁྲིམས་དང་དེའི་བར་ལ་རྦད་དེ་རྙོག་པོ་ཞེ་པོ་ཞིག་བྱས་བྱས་ཨ་ནི་ཁྱོན་ནས་ཁ་འབྱེད་མ་ཐུབ་པ་ཞིག་ཆགས་འགྲོ་གི་རེད། དེ་སོང་ཙང་ང་ཚོའི་སེམས་ཁྲལ་མེད། དེའི་སྐོར་ལ་ང་ཚོ་གི་འདི་ནས་བོད་ཀྱི་མཐོ་རིམ་སློབ་གྲྭ་ནས་འདི་ད་ལོ་ཟླ་བ་5་པའི་གི་ཚེས་པ་8་ཀྱི་ཉིན་མོ། ལགས་སོ། ད་ཡ་ད་དེ་རིང་ང་བསམ་ཚུལ་བཤད་ཡ་རང་ཡིན་ཏེ་ཚོགས་འདུ་ར་དེའི་སྐོར་དེ་ཅིག་ད་དང་དུས་ཚོད་ཆོག་ས་མ་རེད། དགོངས་འགལ་མེད་པ་ཅིག་དེ་ནས་ང་ཚོ་བལ་ཡུལ་ནས་ཆོས་བཟང་རིན་པོ་ཆེ་གི་ཁ་པར་ཡོད། ཆོས་བཟང་རིན་པོ་ཆེ་ཁྱེད་རང་གི་བསམ་ཚུལ་ཐུང་ཙམ་དེ་རིང་གི་བརྗོད་གཞི་འབྲེལ་བ་ཡོད་པ་ཅིག་གསུང་རོགས་གནང་། ཨོ་ད་དེ་རེད། དེ་རིང་ངས་དེ་འདྲ་ཞུ་ཡས་དེ། དེ་རིང་གི་གལ་ཆེན་པོ་ཚོགས་འདུ་དེ་རིང་གི་གྲོས་ཆོད་ཀྱི་ཐོག་ལ་ཡ་བཀའ་འདྲི་ཞུ་ས་དེ་གསལ་པོ་ཅིག་ཤེས་གནང་གི་མི་འདུག་ཡེ་ཤེས་ཇོ་བཟང་ལགས་ཀྱི་ལན་དེ། དེ་ཡིན་དུས་དེ་ནས་མཇུག་མ་ནས་ཚོགས་ཆེན་དེ་ལྟ་བུའི་གྲོས་ཆོད་དེ་ཚོ་སྒང་ལ་བཀའ་འདྲི་ཞུ་ཡས་དེ་དམིགས་བསལ་གྱི་གལ་ཆེ་མི་སྣ་སྙན་གྲགས་ཅན་མི་སྣ་གང་ལྟར་ད་ཁྱད་ཆོས་ཡོད་པ་དེ་འདྲ་ཅིག་འདྲི་ཞུ་རོགས་གནང་ཟེར་ནས་ད་ག་ཡིན། ཐུགས་རྗེ་གནང་། ལགས་སོ། ད་རེད། ད་འགྲེལ་བཤད་ད་ཡག་པོ་བརྒྱབ་སོང་། ད་མི་སོ་སོ་གོ་ཤོག་གི་ཅིག་ཡིན་གྱི་རེད། ཡིན་ན་ད་ང་ཚོ་གསལ་བོ་ཅིག་ཡོང་ཐུབ་འབད་བརྩོན་བྱེད་གི། དེ་ནས་ཡེ་ཤེས་ཆོས་བཟང་ལགས། ད་མི་མང་པོ་ཅིག་ག་བསམ་ཚུལ་ག་རེ་ཡོང་གི་འདུག་ཟེར་ན། ཅིག་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་འདི་ད་ལོ་30་དུས་དྲན་ན་ཐོག་མ་གསུངས། དེ་ནས་3་པའི་14་གི་ཉིན་མོ་སྤྱི་འཐུས་ཀ་གསུང་འཕྲིན་ཅིག་གནང་། དེ་ནས་3་པའི་19་གི་ཉིན་མོ་ཅིག་གསུང་ཆོས་ཀྱི་སྐབས་བཀའ་སློབ་རིམ་པ་ཅིག་ཕེབས་པ་དེ་ལ་བརྟེན་ནས་ཛ་དྲག་གི་སྒོ་ནས་ད་གྲོས་བསྡུར་བྱེད་དགོས་ཡ་དེ་གྲོས་བསྡུར་བྱེད། བཅའ་ཁྲིམས་ཀྱི་ཟིན་བྲིས་དེ་ཚོ་གཏན་འབེབས་བྱེད་དགོས་ཡ་དེ་རྦད་དེ་ཟླ་བ་3་དུས་ཡུན་ཕྱིན་ཡོད་མ་རེད། འདི་ཅིག་བོད་པ་ཚོ་བྲེལ་བ་ཚ་བོ་བྱེད་རྒྱུ་མང་དྲགས་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ཅིག་ཐག་གཅོད་བྱེད་ཡ་དུས་ཚོད་དེ་ཐུང་དྲགས་རེད་ཟེར་དེ་འདྲ་བསམ་ཚུལ། ད་ང་ཚོ་ཚོགས་འདུ་མ་བཅར་མ་ཐུབ་པ་མི་མང་གི་བོད་པའི་སྤྱི་ཚོགས་ནང་དེ་འདྲ་བསམ་ཚུལ་མང་པོ་ཡོང་གི་འདུག་ད་ཐེངས་ཀྱི་ཚོགས་འདུ་ཕེབས་པའི་བོད་པའི་མང་ཅིག་དེ་ཚོ་ད་ཁྱེད་རང་ཐུག་ཡོད་ཀྱི་རེད། ཁོང་ཚོས་ག་རེ་ཟེར་གི་འདུག་ཚོགས་འདུ་དེ་ཅིག་ཛ་དྲག་དུས་ཚོགས་ཡ་རྦད་དེ་མགྱོགས་དྲགས་རེད། ཐག་བཅད་ཡ་དེ་མགྱོགས་དྲགས་རེད་ཟེར་དེ་འདྲ་བསམ་ཚུལ་ཡོང་གི་འདུག་གས། ར་ལ་རྡོ་རྗེ་ལགས། ད་ལྟ་དེ་ཞེ་དྲག་གི་གནད་འགག་ཆེན་པོ་ཅིག་རེད། དེ་ཡིན་དུས་སྒང་ལ་ང་ཚོས་ འདི་མི་མང་པོ་དང་ཐུག་སོང་ལ་སྐད་ཆ་མང་པོ་བྱུང་སོང་། དེ་དང་ནང་བཞིན་ང་ཚོ་གསར་འགོད་པ་ཡིན་ཙང་ཡང་སྤྱི་བཏང་གི་སྤྱིའི་ཆ་ནས་ཡང་བགྲོ་གླེང་ནང་ལ་ཞུགས་ཆོག་གི་ཡོད་མ་རེད་དེ། ད་ནང་བཞིན་ད་དེ་རིང་གི་གནས་ཚུལ་རུ་ཆ་བཞག་པ་ཡིན་ན་ཡང་སྤྱི་བཏང་གི་ང་ཚོ་གཞུང་གི་ཡ་གཅིག་གསར་འགྱུར་གསར་འགོད་པ་ཚོ་ཡ་གཅིག་འགྲོ་ཆོག་པ་དང་འགྲོ་མ་ཆོག་པའི་གནས་ཚུལ་རིགས་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་སྒང་ལ་ཡང་དུས་ཚོད་ཀྱི་ཆ་ནས་ཡང་དགོང་དག་གི་གཅིག་དང་ཆོ་གའི་དུས་ཚོད་ཆ་ནས་ཡང་དེ་ཚོ་ང་ཚོ་གནས་ཚུལ་རག་མ་རག་གི་གནས་ཚུལ་མང་པོ་ཡོང་གི་ཡོད་རེད། དེ་ཡང་ད་ང་ཚོ་གསར་འགོད་པ་དེ་ཚོ་གིས་གཅིག་གིས་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། ད་རྡོག་རྡོག་རུ་ཞུས་པ་ཡིན་ན་བཙན་བྱོལ་ནང་ལོགས་ནས་ང་ཚོ་བོད་མི་དེ་ཚོ་གིས་སྤྱི་བཏང་གི་གོང་ས་མཆོག་གི་བཀའ་སློབ་ག་རེ་གནང་པ་ཡིན་ན་འདྲ། བཙན་བྱོལ་བོད་གཞུང་གིས་ཕྱག་ལས་ག་རེ་གནང་གི་ཡོད་མེད་ཡིན་ན་འདྲ། དེ་ཚོ་རང་དེ་ཏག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 ་ཅིག་ཕལ་ཆེ་བ་ཅིག་ད་ལྟ་ང་ཚོའི་སྤྱི་བཏང་གི་བརྒྱུད་ལམ་དེ་ད་ལྟ་མགྱོགས་པོ་ཞེ་པོ་ཡིན་ཙང་ཧ་གོ་འགྲོ་གི་རེད། ཤེས་འགྲོ་གི་རེད། གོ་རྟོགས་ཡོང་གི་རེད། ཡིན་ན་ཡང་ད་ལྟ་ང་ཚོ་གནད་འགག་ཆེ་ཤོས་དེ་ངས་ག་རེ་མཐོང་འདུག་ལབ་ན། ངས་ད་ལྟ་གོང་དུ་ཅིག་ཞུས་ཟིན་པ་ཡིན། སྤྱི་བཏང་གི་ང་ཚོ་ད་ལྟ་ཐག་གཅོད་གནང་ཡ་དེ་ཚོ་གཏན་འབེབས་བྱེད་ཡ་དེ་ཚོ་སྤྱི་བཏང་གི་གོ་བསྡུར་སྦྱང་བཤད་ཡག་པོ་བྱས་ནས་སྒོ་ནས་ཅིག་འདོད་བློ་ཁེངས་པ་ཅིག་སྒོ་ནས་འགྲོ་དགོས་ཡ་ཅིག་དང་། ད་ག་ནང་བཞིན་ཅིག་གཙོ་ཆེ་ཤོས་དེ་གཞིས་ལུས་མི་མང་གི་ཅིག་བསམ་བློ་ལ་ཡ་ཅིག་བསྟུན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ཡ་དེ་ཚོ་དེ་ང་ཚོ་ག་རེ་བྱས་ནས་ཟེར་ན། ང་ཚོ་རྒྱ་ཆེ་མི་མང་བརྒྱ་ཆ་90་དེ་བོད་ནང་ལ་ཡོད་རེད། 90་ལྷག་བོད་ནང་ལ་ཡོད་རེད། དེ་ཚོ་གི་གནས་ཚུལ་ག་འདྲ་སེ་གོ་གི་རེད། དེ་ཚོ་གནས་ཚུལ་སྒང་ལ་ཡ་བསམ་བློ་བཏང་ཡ་གོ་སྐབས་ག་འདྲ་སེ་ཡོད་རེད། ཁོང་ཚོའི་གི་བསམ་ཚུལ་ང་ཚོ་སྒང་ལ་དེ་རྒྱལ་ཡོངས་ཚོགས་ཆེན་ཡིན་ན་འདྲ། གང་ལྟར་དམིགས་བསལ་ཚོགས་ཆེན་དེ་ཚོ་སྒང་ལ་སླེབས་ཐུབ་ཡ་གི་ཆ་རྐྱེན་དང་ཨ་ནི་གོ་སྐབས་ག་འདྲ་སེ་ཡོད་རེད། དེ་ཚོ་རང་དེ་ང་ཧ་ཅང་གི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་དེ་ཡིན་དུས་ང་ལ་ངས་བཤད་ཞུས་པ་དེ་གོང་དུ་ད་ལྟ་མདོར་བསྡུས་ཞུས་ཡིན། དེ་འོ་དེ་རེད། དེ་ད་ལྟ་གནས་ཚུལ་ད་ལྟ་དེ་གཅིག་གིས་གསུངས་སོང་། ལོ་ལོ། ལགས་སོ། ཨ་ནི་ད་ལྟ་ང་ཚོ་འདི་རྒྱ་གར་ལྷོ་ཕྱོགས་ཧོན་སུར་ནས་བློ་བཟང་ཟླ་བ་ལགས་ཁ་པར་འདུག་བློ་བཟང་ཟླ་བ་ལགས། ཁྱེད་རང་གི་བསམ་ཚུལ་དེ་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ཨོ་ཡ། ཐུགས་རྗེ་གནང་། ང་ཧོན་སུར་བློ་བཟང་ཟླ་བ་ཡིན། ལགས་ལགས། ད་རེས་ཞེས་རྒྱ་མི་རྒྱལ་ཡོངས་ཚོགས་ཆེན་དེ་ནང་དུ་དངོས་གནས་དྲང་གནས་སར་བལྟས་ན་ང་ཚོ་གི་དོན་དག་ཅི་ཡང་མ་འགྲུབ་པའི་ས་འདྲ་དུ་ང་རང་གི་མཐོང་གི་འདུག་རེད་བ། ཡིན་ན་ཡང་ག་རེ་ཟེར་ན་ད་ལྟ་འདི་ང་རང་ཚོ་གི་ཡ་ས་གནས་མང་པོ་ཉིད་ཀྱི་ཡ་བཏང་ཡ་དེ་ལ་སྐྱབས་མགོན་རིན་པོ་ཆེ་ནས་གསོལ་བ་ཕུར་ཚུགས་བཏབ་ཡ་སོགས་འདྲ་དང་དེ་ར་མང་པོ་ཅིག་བྱས་ནས། དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་ང་ལ་བཀའ་བཏང་ཡིན་ནོ་ལ། ཨ་ནི་ང་བྱེད་ཀྱི་མ་རེད་ཟེར་ནས་གི་ཨ་ནི་གསུངས་ས་ཞིག་ངས་དཔེ་དེ་ལ་འོ་ཅི་དེ་ད་འདི་ཨ་ནི་གསར་འགྱུར་ནང་ལ་བགྲོ་གླེང་ནང་ལ་བྱེད་མཁན་དེ་ལ་ཁར་ཁ་ཐུག་ཟེར་ན་ནང་གི་ག་དུས་ཡིན་ནོ་ལ་སྐུ་ཞིག་ང་རང་ཚོ་གི་རེ་བ་ནང་ལ་ཨ་ནི་ཁར་ཁ་ཐུག་བཤད་ཀྱི་ཟེར་གི་ཨ་ནི་སྐད་བཏང་རོགས་བྱེད་ཟེར་ཞིག་གི་དེ་ཚོའི་རེ་སྐུལ་ཞིག་ཞུ་ཡས་ཀྱི་ཡ། ཐུགས་རྗེ་གནང་། ཐུགས་མ་ཅང་མེད། ལགས་སོ། དེ་ནས་ད་ཅིག་བོད་ནང་ཡེ་ཤེས་ཆོས་བཟང་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་བོད་པ་བརྒྱ་ཆ་98་ལྷག་ད་བོད་ནང་ལོགས་ཡོད་པ་དེ་ཚོ་ཚོགས་འདུ་དེ་ཞུགས་ཐུབ་ཡོད་མ་རེད། ཡིན་ན་ད་ཕྱི་ལོགས་ན་ཡོད་པའི་བོད་པ་བཙན་བྱོལ་བ་ད་འབུམ་གཅིག་ར་ཕྱེད་ཀ་ཙམ་ཡོད་པ་དེའི་སྐུ་ཚབ་418་ཐམ་པ་ཅིག་རྡ་རམ་ས་ལ་འཛོམས་ཀྱི་གྲོས་བསྡུར་བྱས་ཡོད་རེད། མི་418་དེ་གི་ཚོགས་འདུ་ཕེབས་ནས་ཁོ་རང་ཚོ་གི་ཅིག་ཡོང་སའི་ས་གནས་ཁག་གི་མི་མང་གི་བསམ་ཚུལ་དངོས་གནས་དེ་ཡར་ཚོགས་འདུ་སྒང་བེད་དུ་ཅིག་སླེབས་ཐུབ་སོང་བསམ་གི་འདུག་ད་ཁྱེད་རང་ཚོ་གསར་འགྱུར་འགོད་གི་འགྲོ་དུས་ཅིག་མི་མང་གི་བསམ་ཚུལ་ཁོང་ཚོ་གི་གཙོ་ཆེ་ཅིག་བཤད་སོང་བས་ཚོགས་འདུ་སྒང་། ལགས་རེད། སྤྱིའི་ཆ་ནས་སྤྱི་བཏང་གི་བྱུང་ཡོད་རེད། ཡིན་ནའང་ང་ཚོ་ད་ལྟ་དེ་སྤྱི་བཏང་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་དཔེར་ན་ཟླ་བ་ཁ་ཤས་ཤིག་དེ་ཡོད་མ་རེད། དེ་ཚོ་རང་དེ་སྤྱིའི་ཆ་ནས་དངོས་གནས་དྲང་གནས་ཅིག་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན་ཅིག་གི་གནས་ཚུལ་ཆ་ཚང་ཅིག་བརྒྱུད་ལམ་ཁག་དེ་ཚོ་དེང་སང་ཧ་ཅང་གི་དུས་རབས་ཀྱི་འཕྲུལ་རིག་བརྒྱུད་དེ་ཁོ་ཡར་རྒྱས་འགྲོ་བཞག་ཡོད་རེད། དེ་ཡིན་དུས་སྒང་ལ་ཁོ་ཆུ་ཚོད་ཁ་ཤས་ནང་ལ་ཤེས་འགྲོ་ཡ་གནས་ཚུལ་ཅིག་རེད། དེ་ཡིན་དུས་སྒང་ལ་ཅིག་མི་མང་གི་བསམ་ཚུལ་དེ་སྤྱི་བཏང་གི་གང་མང་མང་ཞིག་སླེབས་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་མི་མང་གི་བསམ་ཚུལ་སྤྱི་བཏང་གི་སྤྱིའི་ཆ་ནས་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་རེད། ད་གང་ལྟར་བོད་དོན་དང་འབྲེལ་བའི་གི་བོད་ཀྱི་རྩ་དོན་དང་འབྲེལ་བའི་གི་ཕྱག་ལས་ག་རེ་གནང་པ་ཡིན་ན་དེ་ཚོ་ཆ་ཚང་ཨ་ནི་ཅིག་ང་ཚོ་བཙན་བྱོལ་བོད་མི་དེ་སྤྱི་བཏང་གི་རྒྱ་ཆེའི་བོད་མི་མང་གི་སྐུ་ཚབ་ཡིན་རེད། ད་ག་ནང་བཞིན་གོང་ས་མཆོག་དེ་ད་བོད་མིའི་མགྲིན་ཚབ་པ་ཡིན། ང་ཚོ་སྤྱི་བཏང་གི་ཁོ་སྤྱི་ཡོངས་ཆ་ནས་ངོས་འཛིན་ཞུ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་གི་གནས་ཚུལ་དེ་ད་ལྟ་ང་ཚོ་རྒྱལ་རབས་དང་ལོ་རྒྱུས་ལོ་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་ཕྱི་ལོ་བརྒྱ་ཕྲག་དགུ་པ་ནས་འགོ་བཙུགས་ནས་དེ་སྐད་ཆ་བཤད་ཡོང་དགོས་དུས་སྒང་ལ་ཡང་དེ་ཚོ་དྲངས་ཏེ་གཅིག་གི་ཟླ་བ་ཁ་ཤས་ནང་ལ་ཡང་གཅིག་གི་ཐག་གཅོད་དགོས་པ་གཅིག་དང་། ཨ་ནི་གཅིག་དུས་སྤྱི་འཐུས་འདྲ་བོ་དང་ག་ས་གྲོས་ཚོགས་ཀྱི་ཚོགས་དུས་དང་པོ་གཉིས་པ་གསུམ་པ་དེ་འདྲ་ཞིག་དང་། དཔེར་ན་14་པ་དང་15་པ་ལ་སོགས་པ་དེ་ཚོའི་གི་ནང་ལ་ཡང་ཐག་ཆོད་ཐུབ་ཡག་གི་དང་ཐག་གཅོད་དགོས་ཡག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་པས། ང་རང་གི་ད་སྤྱི་བཏང་གི་གསར་འགོད་པ་ཅིག་ཡིན་པའི་ཆ་བོད་མི་ཅིག་ཡིན་པའི་ཆ་ནས་དེ་འདྲའི་གི་དེ་རང་ངོས་འཛིན་རང་ཞུ་ཐུབ་ས་མ་རེད། གང་ཡིན་ཟེར་ན་དེ་ཚོ་རང་དེ་ཞེ་དྲག་གི་ཁོ་རྒྱུན་རིང་པོ་དེ་དང་གནད་འགག་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡག་གི་གནས་ཚུལ་ཆགས་ཡོང་དུས་སྒང་ལ་ལམ་སང་ཅིག་གི་ད་རེས་ཀྱི་གོང་ས་མཆོག་གི་ཐད་ལ་ཡ་ཅིག་གོང་ས་མཆོག་བཀའ་སློབ་རེད། ང་ཚོ་མཆོག་གི་བཀའ་སློབ་དེ་ རྒྱལ་སྤྱིའི་བོད་མི་མང་གི་ང་ཚོ་རླབས་ཆེན་གྱི་མཛད། ལགས་སོ། ཡེ་ཤེས་ཆོས་སྐྱིད་ལགས་ཐུགས་རྗེ་ཆེ། ད་ང་ཚོ་དེ་རིང་སྐབས་སུ་བབས་པའི་དུས་ཚོད་དེ་རྫོགས་སོང་། ཡིན་ན་ད་དེ་རིང་ཅིག་གསལ་བོ་ར་དེ་འདྲ་ཅིག་མ་བྱུང་བ་དེ་འདྲ་ཡོང་པ་ཡིན་ན་ཅིག་དེ་རིང་གཅིག་པུ་མ་རེད། གནངས་ཉིན་ཁར་གཟའ་པ་སངས་ཀྱི་ཉིན་མོ་ཡང་མུ་མཐུད་ནས་བརྗོད་གཞི་འདིའི་ཐོག་ང་ཚོ་ཡོང་གི་རེད། ང་ཚོས་གོང་དུ་བཅར་འདྲི་བྱེད་ས་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཆ་འཕྲིན་ཚགས་པར་གྱི་རྩོམ་སྒྲིག་པ་ཡེ་ཤེས་ཆོས་སྐྱིད་ལགས་རེད། ཡེ་ཤེས་ཆོས་སྐྱིད་ལགས་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཉིན་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པའི་ཐག་གཅོད་ཁག་གི་སྙན་ཞུ་དང་གོང་ས་མཆོག་གི་བཀའ་ལན་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་ནས་རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་དེ་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ། དེ་ནས་ཁ་པར་ཁག་ཅིག་ད་དུང་ལེན་ཐུབ་མ་སོང་། དེ་ལ་དགོངས་འགལ་མེད་པ་ཞུ་རྒྱུ་ཡིན།